རྒྱ་ནག་གི་ད་ལྟའི་ཆར་རླུང་འཚུབ་དེ་ཡིན། ཡང་ན་རླུང་འཚུབ་དེ་ཡི་མིང་ལ་Typhoon Dolphin ཟེར་བ་དེ་ཡིན། བདུན་ཕྲག་གཉིས་གོང་ཀོང་ཏུང་མངའ་སྡེའི་ནང་དུ་བྱུང་ཡིན་པ་དང་། ད་དུང་ཟླ་བ་གཉིས་གོང་ལ་རྒྱ་ནག་གི་ཧེ་པེ་མངའ་སྡེ་དེའི་ནང་Typhoon Mesak ཟེར་བ། ཡང་ན་རླུང་འཚུབ་མེ་སེག་ཟེར་བ་དེ་བྱུང་ནས་མི་11རྐྱེན་འདས་སུ་བཏང་བ་དང་། ད་དུང་མི་300གནོད་སྐྱོན་ཕོག་པའི་གནས་སྟངས་བྱུང་ཡིན་པ། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་Subscribe གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་ནང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་གསར་འགོད་སྙན་ཐོ་ཁག་ཅིག་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་DW གསར་ཁང་ནས་རྒྱ་ནག་ནང་དུ་རླུང་འཚུབ་བརྒྱབ་སྟེ་མི་མང་མང་དག་ཞིག་ལ་དཀའ་ངལ་འཕྲད་པའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། ལས་རིམ་དེའི་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བ་ཞུ། དེ་ནི་དེ་རིང་2026ཟླ་བ་8པའི་ཚེས་10གཟའ་ཟླ་བའི་ཉིན་མོ་དེར་ཆར་ཤུགས་ཤུགས་ཆེན་པོ་བཏང་བ་དང་། རླུང་དྲག་པོ་བརྒྱབ་པ་དང་། དེ་ལ་བརྟེན་གནམ་གྲུ་1000ཙམ་Cancellation ཡང་ན་ཕྱིར་འཐེན་བྱས་ཡོད་པ་དང་། ད་དུང་རྒྱ་ནག་གི་ཀྲུང་གོ་གནམ་གཤིས་ལྟེ་གནས་ཁང་ཡང་ན་China's National Meteorological Center ཟེར་བ་དེ་ཡིས་ཁོ་ཚོས་གཟའ་ཟླ་བའི་ཞོགས་པ་གནམ་གཤིས་དྲག་པོ་མ་ཆགས་གོང་ཉེན་ཁ་བཏང་བར། ལས་ཁུངས་དེ་ཡིས་ཉེན་བརྡ་གཏོང་བ་ནང་ལྟར་གནམ་གཤིས་ཛ་དྲག་ཞེ་དྲག་ཐུག་མེད་ཡིན་པ། ཡིན་ན་ཡང་ལས་ཁུངས་དེ་ཡིས་བཤད་རྒྱུ་བྱས་ན། རྒྱ་ནག་གི་ཤར་དང་དཀྱིལ་གྱི་ས་གནས་ཁག་ལ་ད་དུང་ཆར་ཤུགས་ཆེན་པོ་བཏང་བ་དང་། རྒྱ་ནག་གི་མངའ་སྡེ་ཟི་ཅང་ཟེར་བའི་ལྷོ་ཕྱོགས་དང་བྱང་ཕྱོགས་ཁུལ་གྱི་ས་གནས་དེ་དག་ལ་ཆུ་ལོག་རྒྱུག་པའི་ཉེན་ཁ་ཡོད་པའི་ཉེན་བརྡ་གཏོང་འདུག་ཅེས་རྒྱ་ནག་གི་གཞུང་འབྲེལ་གྱི་གསར་ཁང་CCTV ནས་དེ་འདྲའི་གནས་ཚུལ་ཞིག་སྤེལ་ཡིན་པ། ད་དུང་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་གི་District ཡང་ན་རྫོང་ཁག་ལྔ་ཐམ་པའི་ནང་དུ་ཆར་ཤུགས་ཆེན་པོ་བཏང་སྟེ་landslides ཡང་ན་ས་ཉིལ་བའི་དཀའ་ངལ་འཕྲད་རྒྱུ་དང་། ཆུ་ལོག་རྒྱུག་པའི་དཀའ་ངལ་དེ་འདྲ་ཞིག་གཟའ་ཟླ་བའི་ཉིན་མོ་དེར་འཕྲད་རྒྱུ་ཡིན་པ་ལ་བརྟེན། ཁོ་ཚོས་Red Alerts ཡང་ན་མཚོན་དམར་པོའི་ཉེན་བརྡ་ཞིག་བཏང་ཡོད་ཡིན་པ། ད་ལྟའི་ཆར་རྒྱ་ནག་གི་ཤར་ཕྱོགས་ཁུལ་གྱི་ས་གནས་དེ་དག་ནས་མི་འབུམ་གསུམ་གཞིས་སྤོ་བྱེད་དགོས་ཐུག་པའི་གནས་སྟངས་དུ་གྱུར་ཡིན་པ་དང་། ད་དུང་ཐའེ་ཝན་གྱི་བྱང་ཕྱོགས་ས་ཁུལ་ཁག་ལ་བའི་གཟའ་སྤེན་པའི་ཉིན་མོ་དེར་ཆར་ཤུགས་ཆེན་པོ་བཏང་བ་དང་། ཡིན་ཡང་རྒྱ་ནག་གི་གྲོང་ཁྱེར་ཤང་ཧའེ་ནང་གི་མི་འབོར་སྟོང་ཕྲག་30ཙམ་ས་གནས་ཉེན་ཁ་ལྗིད་པོར་དེད་ཡོད་པར་སོང་། མི་མང་སྟོང་ཕྲག་30ལྷག་ཙམ་ཉེན་འགོག་གནས་སྤོ་བྱེད་དུ་བཅུག་ཡོད་ཡིན་པ་དང་། ཁྱོན་བསྡོམས་པས་མི་ས་ཡ་གཅིག་ཙམ་ད་ལྟའི་གནས་སྟངས་དེའི་རྐྱེན་པས་ཉེན་འགོག་ཆེད་སྐྱོབ་ཐབས་བྱེད་དགོས་པའི་གནས་སྟངས་ཆགས་ཡོད་ཡིན་པ། དེ་ཡང་ཤང་ཧའེ་གི་གྲོང་ཁྱེར་ནང་དུ་ཡོད་པའི་ཏུང་དང་ཧོང་ཆའོ་International Airport ཡང་ན་རྒྱལ་སྤྱིའི་གནམ་ཐང་དེ་གཉིས་ནང་དུ་ཁྱོན་བསྡོམས་པས་གནམ་གྲུ་943གཟའ་ཟླ་བའི་ཉིན་མོ་དེར་གནམ་གྲུའི་འགུལ་སྐྱོད་ཀྱི་འཆར་གཞི་རྣམས་ཕྱིར་འཐེན་བྱས་པ་ཡང་ན་Cancel ཆགས་ཡོད་ཡིན་པ། དེ་ནི་གནམ་ཐང་དེ་དག་གིས་ཁྱོན་བསྡོམས་པས་གནམ་གྲུ་འཕུར་སྐྱོད་བྱེད་ཐུབ་པའི་བརྒྱ་ཆ་40ཙམ་Cancel ཡང་ན་ཕྱིར་འཐེན་བྱས་ཡོད་པ། ད་དུང་དེ་སྔོན་གྱི་གཟའ་ཉི་མའི་ཉིན་མོ་དེར་ཁོ་ཚོས་གནམ་གྲུ་1500ཙམ་Cancel ཡང་ན་ཕྱིར་འཐེན་བྱས་པ་དང་། དེ་ནི་ཁོ་ཚོས་གནམ་གྲུ་འཕུར་སྐྱོད་བྱེད་ཐུབ་རྒྱུའི་བརྒྱ་ཆ་60ཙམ་ཉུང་དུ་ཕྱིན་པའི་གནས་སྟངས་ཡིན་པས། ས་གནས་ཀྱི་གཞུང་འབྲེལ་གསར་ཁང་ནས་དེ་འདྲའི་གནས་ཚུལ་ཞིག་སྤེལ་ཡིན་པ། དེའི་ནང་གི་ད་དུང་མི་མང་སྤྱི་སྤྱོད་རླངས་འཁོར་ཡང་ན་Public Transport དེ་དག་ཡང་དཀའ་ངལ་ནང་ཚུད་ཡོད་པའི་གནས་སྟངས་ཡིན་པ་དང་། རྒྱ་ནག་གི་ད་ལྟའི་ཆར་རླུང་འཚུབ་དེ་ཡི། ཡང་ན་རླུང་འཚུབ་དེ་ཡི་མིང་ལ་Typhoon Dolphin ཟེར་བ་དེ་ཡིས་བདུན་ཕྲག་གཉིས་གོང་ཀོང་ཏུང་མངའ་སྡེའི་ནང་དུ་བྱུང་ཡིན་པ་དང་། ད་དུང་ཟླ་བ་གཉིས་གོང་ལ་རྒྱ་ནག་གི་ཧེ་པེ་ཟེར་བའི་མངའ་སྡེ་དེའི་ནང་Typhoon Mesak ཟེར་བ་ཡང་ན་རླུང་འཚུབ་མེ་སེག་ཟེར་བ་དེ་བྱུང་ནས་མི་11རྐྱེན་འདས་སུ་བཏང་བ་དང་། ད་དུང་མི་300གནོད་སྐྱོན་ཕོག་པའི་གནས་སྟངས་བྱུང་ཡིན་པ། སྤྱིར་རྒྱ་ནག་ནང་ལ་རླུང་འཚུབ་དང་ཆུ་ལོག་ལ་སོགས་བྱུང་སྟེ། དཀའ་ངལ་དེ་འདྲ་ཞིག་ད་ལྟའི་དུས་ཚོད་དེར་ལོ་ལྟར་ དཀའ་ངལ་འཕྲད་ཀྱི་ཡོད་ཡིན་པ། ཡིན་ན་ཡང་ད་ལྟའི་ཆར་འཛམ་གླིང་ཚ་དྲོད་རྒྱས་ཏེ། Climate Change ཡང་ན་འཛམ་གླིང་གནམ་གཤིས་འགྱུར་ལྡོག་རྐྱེན་པས་དཀའ་ངལ་དེ་དག་སྔར་ལས་མང་བ་འཕྲད་རྒྱུ་ཡིན་པའི་གནས་སྟངས་ཤིག་རེད་ཅེས་ཚན་རིག་པ་ཁག་གིས་དེ་འདྲ་གསུང་གི་ཡོད་ཡིན་པ། གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དེ་ནས་ཞུས་ཟིན་པ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱེད་པ། གཞན་ཡང་Subscribe གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།